ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་དགོན་པ་དེ་ནས་སླེབས་ཡོད། ཕོ་བྲང་དེ་ནས་སླེབས་ཡོད་ར། ཨ་ནི་ཨེ་ཡམ་དེ་ནས་ཨ་ཅག་སླེབས་ཡོད་རེད། ཨ་ཅག་དང་ཆེ་ཆུང་ཁོང་ཚོ་འཁྱམ་འཁྱམ་ཁྲིད་དེ་ཡོད། ད་དེ་ནས་ཡང་འགྲོ་དེ་ནི། ཨ་བློ་བཟང་གིས་དེ་ཁྲོམ་སྟོན་ཞིག་ད། བཀྲ་ཤིས་བདེ་ལེགས་ཨ་བློ་བཟང་། ཉམས་པ་རེད་ལ་ཡིན་ད་ཨ་བློ་བཟང་། ང་ཚོ་དེ་གཞིས་ཆགས་ལ་ནི་ཞལ་འདོན་ཚུགས་དེ་ར། ད་ལྟ་ཁོང་ཚོ་ལན་ཆི་བྷི་རེག་རེད་ཤག་ལན་ཆི་བྷི་རེག་རེད་ཤག་ཨ་ཅག་དང་ཁོང་ཚོ་ཡ་ཞལ་འདེབས་ཤིག་རྒྱག་ག་འགྲོ་གི་ལ། ད་དེ་སྨྱོན་པ་རེད་དེ། ཆུ་ར་རག་སོང་ལ་ཡིན། ད་ལྟ་ལན་ཆི་བྷི་རེག་རེད་ཤག་ནི་ཡང་ཞིག་འགྲོ་ལ། ངས་སྟོན་གི་སྟོན་གི་བྱེད་དགོས། ཇ་དང་ཆུ་གཅིག་ཞལ་འདེབས་རྒྱག་དོ། ཇ་ཉི་མ་ཉིན་གང་གཅིག་བྱས་ཆུ་གཅིག་ཆུ་དེ་360་འཁོར་དེ། ཆུ་དེ་ར། ཇ་དེ་ར་ཇ་ཉིན་ག་རེ། དུས་ལྔ་ར་ག་རེ། སྔ་མོ་གསུམ་དང་ག་ཚོད་དེ། སྔ་མོ་གཉིས་དང་དུས་ཚོད་གསུམ། 5600་ཆགས། ཆགས་ལ། མཉམ་དུ་བསྡོམས་ན་ག་ཚོད་ཆགས་ཀྱི་རེད། ཡ་ཡ། ཨ་བློ་བཟང་གི་ཚོང་ཁང་མེན་འདི་ལས། ཨ་ཅག་དེ་ཡང་གོས་ཐུང་རོ་ལྟ་འོས་ལ་ས། འདི་དེ། ང་འདི་གསུམ་ཡིན། ཕྱུ་པ་ནང་གྱོན། ད་གཞན་པ་ག་རེ་ཡོད། གོས་ཐུང་མཐུག་པོ་དེ། དེ་གང་ནས། སྟོན་ད་ཁ་དེ་ད། ཨ་མ། བུ་མོ་གཟུགས་བཟང་ཡིན་དེ་གྱོན་ཤག་ད། ང་ཚོ་གཟུགས་བཟང་ལ་མར་ཤག་ད་ད་ཧ་ཆུ། ཨ་ལས་འདི་ཇུ་ཅ་ལ་འདི་པི་ལེན་གོ་ཤི་ཏོ་ཡ། བུ་མོ་ལ་ཀུ་རེ་མེ་སུ་རེ་ལ། ནག་པོ་ནག་པོ་ཅིག་ཚེ། ཡ་ད་ད་ལྟ་ང་ཚོ་ཉིན་གུང་ཁ་ལག་ནི་གི་རིན་ཏ་ར་ཟ་ག་ལེ་ཡིན་པ། ཁ་ལག་ཨོ་ཌར་བྱས་ཚར་ཡིན། དེ་ངས་ཨ་ཅག་བྱས་ཅོ་ཅོ་བྱས། ང་ཚོ་ཟ་འདི་ནི་གི་རིན་ཏ་ར་རིན་ཁ་ལག་ཟ་ག་ལེ་ཡིན། ནི་ཁ་ལག་ག་རེ་མངགས་མེད་དེ་རྣམ་པ་ཚོར་སྟོན་དགོས་ལ་ཤོད་ཧ་ནི། ཚད་པ་ཚ་བོ་ཞུ་ཞུ་དུ་ད། ཡ་ཡ། ཡ་ཨ་ཅག་དེ། ཀྲིང་མོ་དང་ཤ་བཀྲ་མངགས་སོ། ཅོ་ལག་པའི་ཐུག་པ། ཐུག་པ་ཆེ་མོག་མོག་ད་ཁ་ལག་ཚང་མ་སླེབས་རྒྱུ་རེད། ཀྲིང་མོ་ཡང་ཡོང་ངའོ། དེ་ཅི་ཀེན་བར་བི་ཀིའུ་བྱས། ཤེ་ཟ་ཝན་མོག་མོག་བྱས། དེ་གི་རིན་ཏ་ར་གི་མོག་མོག་སྨྱོན་པ་རེད་ང་ད་ཟས་ད། ཆུ་ཆུ་ཁ་ལག་ཨ་འདྲི་དོ་ཉམ་པོ་དེ། སྨྱོན་པ་རེད་དེ། སྨྱོན། ཨ་ཅེ། ཡག་པོ་འདུག་གི་རིན་ཏ་ར་ཁ་ལག་ཞིམ་པོ་རེད། ཁ་ལག་ཟས་འདུག་ཡ་ཡ། ད་ཁ་ལག་ཟ་ཚར་ཡིན་ཨ་ཅག་ཚོ། ད་ག་རེད། ཁ་ལག་ཞིམ་པོ་བྱུང་ཟེར། ཨའོ་ད་སྨྱོན་པ་རེད་ཁ་ལག་ཁ་ལག་སྨྱོན་པ་རེད་ལ་ད། སྨྱོན་པ་རེད་ཟེར་ད་ད། ཡོད་ས་དུ་ཟེར་ཁ་ལག་ད་ད་ཁ་ལག་ཡོད་ས་དུ་ཟེར། ཡ་ཡ་ནི་ད་ང་ཚོ་ཁ་ལག་ཟ་པུ་ར་ཆེ་ཟེར་པ། དེ་ནས་ཕ་ནི་ཨ་ཅག་ཡང་ཕྱུ་པ་རེ་ཞིག་ཉོ་བ་ཡིན་ཟེར། ཡང་ཕ་གི་ལ་སྟོན་དགོས་ལ་ཞུ་ཡིན་འདུག་ཨ་ཅག་ཡང་ཕ་ཚུན་སྐྱེལ་འདྲ་ཅིག་བཟོས་ཤག་ད། ང་འདི་ལས་ང་ལེན་ཡིན་འདི། ཨ་ཅག་རྒྱ་མཚོ་ཚོང་ཁང་རང་ཅག་ལེན། དེ་དེ་གའུ་གསར་པ་ཞུ་སླེབས་འདུག་ཁྱོད་ཀྱང་གཅིག་བསྟན་ད་ཡང་ཡང་ཡང་། དེ་གའུ་གོ་ན་དེ་སླེབས་འདུག་ད་དེ་གའུ་ཡང་སྨྱོན་པ་རོ་ལས་དེ། ཧེན་མེཌ་ད། ཧེན་མེཌ། ག་ཚོད་ག་ཚོད་འདི་ལ་ག་ཚོད་རེད། ག་ཚོད་རེད་ཁྱི་མེ་ཧ་གོ་ཚོད། ཨ་ནི། རེད་ད་ཧ་གོ་མེད་ཁྱི་མེ། ཨ་ཅེ་ཧེན་མེཌ་ལ་དེ་གོང་ཆེ་རེད་ན། དེ་500་རེད། པེན་སེན། རོ་དེ་ཕྱུ་པ་རེ་ཅིག་ལྟ་ཡ་ཡིན། ད་དེ་ཕྱུ་པ་རེ་ལྟ་ཡ་རེད། དེ་ལྟ་ད་ཡོད་གོ་དེ་ཀ་ལར་ཡོད། འགྲོ་འགྲོ་ནང་ལོགས་འགྲོ། ཇུ་ད་པི་ཝེ། ཉོས་ཚར་ད་རེད། ད་ཨ་ཕྱི་པོ་ངའི་ཡུ་ཊུབ་ལྟ་ནི་འདི་ཀ་ལར་ནང་ཞུགས་འགྲོ་སོང་ས་ད་འདི་ཉོས་ཚར་སོ། ཡ་ཡ་ད། ཁོང་ན་ཆུ་གཏོང་བ་ཡིན་པ། ཆུ་ཆེན་པོ་དེ། ད་ཁོང་ནས་ཆུ་གཏོང་དེ། ང་ཚོ་ཡང་ཨོ་ཊོ་པ་ལ་དེ། ནི་ཅིབ་སི་འདྲ་དང་ཀེ་ལ་ཅིབ་སི་འདྲ་ཡ། ཕེ་རེཤ་ཕེ་རེཤ། ཨེ་འདྲ་བཙོང་མཁན་གསར་པ་ཞིག་སླེབས་ཤག་དེ། ཨ་ནི། པ་རོ་ཊ་དེ་བཙོང་དང་དེ་ཨོ་པོ་ཟིཊ་ཁོ་རང་དེ་འདུག་ཁོང་ཚོ་བ་ཅིག་བཙོང་ཡ། ཨ་ནི་ཁོ་རང་ཚོ་ད་ལྟ་ལྕམ་ར་ཞིག་ནང་ནས་སླེབས་རྒྱུ་ཡིན་ས། ཇུས་དང་ཚང་མ་རག་ཡོད་ལ་སྟེ། དེ། रेट अलग अलग है सब। हाँ, अलग। हाँ। थोड़े स्पेशल बोटी है। बोटी? हाँ, ओके। बोटी है, कितना है? कितना? एक पाव का 100। एक पाव100 rupees རེད་ས། ཡ་ཡ་ཨ་ནི་རྣམ་པ་ཚོ་གང་མང་མང་ཕེབས་ཤོག་ད་ཚང་མ་རག་ཡོད་འདུག་ད་ཡང་ཁོ་རང་ལ། ཡ་ཡ། ओके, हम यूट्यूब में डाल देंगे, हाँ? Oh, thank you, ma'am. Okay. ཨོ་པ་ད་འོ་ད་རིང་ཡང་ཨོ་ཊོ་པ་ལ་སླེབས་ཕྱིན་པ་ད་ཞོ་ཡའི་ཆོས་ཕྱོགས་ང་ཚོ་ནང་འགྲོ་བྱས། ཨ་ནི་ཁྱིམ་མཚེས་ནང་ལ་འགྲིག་རེ་ཞིག་ལ་འགྲོ་བྱས། ད་བི་རོ་རྒྱལ་དྲན་པ་བྱས་ཤི་ད་ད་ང་ཚོ་ཨོ་ཊོ་པ་ལ་སླེབས་ཡོད། ཨ་ནི་ཆོས་ཕྱོགས་ཉོས་ཤག་ཧར་སམ། ཨ་ནི་ཨེར་ཕོན་ཅིག་ཉོས། ཨ་ནི་སིམ་ཉོས་བྱས་ཤག་ཡ་ད་ཁོ་སོང་ང་ལས། ཡེ་ཆེ་དེ་ཨ་ཅག་མཛེས་མ་དེ་ཆེ་ཟེ་བའི་ད་དྲོད། ད་ཧྥ་རན་སི་ལ་སྦག་སྦག་བཏང་འདྲ། ཧྥ་རན་སི་ནས་སྦག་སྦག་བཏང་སླེབས་རེད་དེ། ལ་སོ་མ་བཙན་འདུག་བེ་ལུ་འདྲ་བེ་ལུ་གོ་བི། སྦག་སྦག་སྐྱེ་ཡོད་ཙི་གོ་དུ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 ། སྨྱོན་པ་རེད། ད་འགྲོ་ད། ད་འགྲོ་རེད། སྐྱིད་པའི་ཕ་ཡུལ་ལོག་འགྲོ་རེད། སྨྱོན་པ་རེད་ད། སྒྲོལ་མ་གཏོང་གཏོང་པ། ཡ་བའི་ལྕགས་པོ་ཆེ། ཤུན་ལེ་ཤོག་ཡ་ཧྥ་རན་སི་ནས་ཡ་ལོ་ཉེས་ཤིག་ཤག་སྐྱིད་པོ་བྱུང་ས། སྨྱོན་པ་རེད། མེ་ཏོག་ཅ་བལ། ཨོ་ཡ་དུ། ཡ་བའི། བའི་སྦག་སྦག་ག་ལེ་བཏང་། གཉིད་མ་སྨྱོན་མ་ཞིག་སྦག་སྦག་ད་རེད་ད། ཡ་ད་རེད་ད་སྨྱོན་མ་རུང་རེད་ད། བའི། བའི། ཡ་བའི། བའི། ད་འགྲོ་སོ།